རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2148 བོད་ཟླ་12པའི་ཚེས་23དང་ཕྱི་ཟླ་2པའི་ཚེས་24གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཨུ་རུ་སུས་ཡུཀ་རེན་གྱི་ཕྱོགས་སུ་དམག་མི་བཏང་སྟེ་དངོས་སུ་བཙན་འཛུལ་བྱེད་བཞིན་པའི་སྐོར་གཟིགས་རོགས་གནང་། ཨུ་རུ་སུ་དང་ཡུཀ་རེན་གཉིས་ཀྱི་རྩོད་རྙོག་དེ་ཟླ་བ་མང་པོའི་རིང་མུ་མཐུད་དེ་གནས་རྗེས། ད་ཆ་ཨུ་རུ་སུས་ཡུཀ་རེན་གྱི་ཕྱོགས་སུ་རང་གི་དམག་མི་བཏང་སྟེ། ཡུཀ་རེན་གྱི་དམག་མིའི་སྡོད་ཁང་དང་དེ་བཞིན་གནམ་ཐང་། གྲོང་ཁྱེར་ཁག་ཅིག་ལ་སོགས་པར་གཏོར་རྒོལ་བཏང་སྟེ་མི་40ཙམ་གྱི་སྲོག་ཤོར་ཡོད་པ་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་འདུག་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཏིན་མཆོག་ནས་ཨུ་རུ་སུས་སུ་ཞིག་གིས་ཀྱང་འཁྲུག་རྐྱེན་སློང་མཁན་མེད་པར་དེ་ལྟ་བུའི་དྲག་སྤྱོད་བརྩམས་པར་ཡུཀ་རེན་གྱི་མི་མང་ལ་དཀའ་ངལ་ཆེན་པོ་བཟོས་ཡོད་པ་དང་། ཨ་མི་རི་ཀ་དང་G7གྱི་མཐུན་ཕྱོགས་རྒྱལ་ཁབ་ཚོས་བཀའ་ཆད་ནན་པོ་གཏོང་རྒྱུ་ཡིན་པ་གསུངས་འདུག་དེ་དང་ཕྱོགས་མཚུངས་ཡུ་རོབ་སྤྱི་མཐུན་སྒྲིག་འཛུགས་ནས་ཀྱང་ཨུ་རུ་སུ་ལ་བཀའ་ཆད་གཏོང་རྒྱུ་ཡིན་པ་རེད་འདུག་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛི་ལིན་སི་ཀི་མཆོག་ནས་ཁོང་གི་སྲིད་གཞུང་དང་ཨུ་རུ་སུ་གཉིས་ཀྱི་བར་གཞུང་འབྲེལ་གྱི་འབྲེལ་བ་བཅད་ཡོད་པ་དང་། ཡུཀ་རེན་ནང་དྲག་པོའི་ཁྲིམས་གཞི་བཏང་སྟེ་ཡུལ་མི་རྣམས་ཕྱིར་ཐོན་རྒྱུ་མེད་པའི་བཀའ་རྒྱ་བཏང་གནང་ཡོད་པ་རེད་འདུག་འཛམ་གླིང་གི་ཆབ་སྲིད་དང་སྒྲིག་འཛུགས་ཁག་གི་མི་སྣ་ཚོས་ཀྱང་ཨུ་རུ་སུའི་བྱ་སྤྱོད་ལ་ངོ་རྒོལ་དང་སྐྱོན་བརྗོད་གནང་འདུག་ཡུ་རོབ་མཐུན་ཚོགས་ཀྱི་དབུ་འཛིན་ཝོན་ཌར་ལེ་ཡན་མཆོག་ནས་ཡུཀ་རེན་རྒྱལ་གྱི་རེད་ཅེས་དང་། ཡུ་རོབ་ནང་ཨུ་རུ་སུའི་ཚོང་ལས་ཁག་ཅིག་བཀག་རྒྱུ་ཡིན་པ་སོགས་གསུངས་འདུག་ནེ་ཊོའི་གཙོ་འཛིན་སྟོལ་ལེན་བྷག་མཆོག་ནས་ཨུ་རུ་སུའི་བྱ་སྤྱོད་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་ཡོངས་སུ་འགལ་ཡོད་ཚུལ་དང་། ཁོང་ཚོས་ཉེས་ཆད་དྲག་པོ་གཏོང་རྒྱུ་ཡིན་པ་གསུངས་འདུག་དབྱིན་ཇིའི་སྲིད་བློན་བོ་རིས་ཇོན་སོན་མཆོག་ནས་ཀྱང་ཨུ་རུ་སུས་ཞི་བདེའི་ཕྱོགས་སུ་མ་ཡིན་པར་དྲག་པོའི་ལམ་ལ་ཞུགས་པ་དེ་ནི་ཐབས་སྡུག་དང་། དབྱིན་ཇི་དང་མཐུན་ཕྱོགས་རྒྱལ་ཁབ་ཚོས་དགྲ་ལན་སློག་རྒྱུ་ཡིན་པ་གསུངས་འདུག་དེ་བཞིན་འཇར་མ་ནིའི་ཨོ་ལབ་སྐོལ་མཆོག་ནས་ཀྱང་དེ་རིང་ནི་ཡུ་རོབ་ནང་མུན་ནག་གི་ཉིན་མོ་ཞིག་ཤར་ཡོད་པ་གསུངས་འདུག་དེ་བཞིན་རྒྱལ་ཁབ་གཞན་མང་པོའི་དབུ་ཁྲིད་ཚོས་ཀྱང་ཨུ་རུ་སུའི་བྱ་སྤྱོད་ལ་ངོ་རྒོལ་དང་སྐྱོན་བརྗོད་ཤུགས་ཆེ་ཞུས་འདུག་ཡང་བོད་ཀྱི་རྒྱལ་གཅེས་དཔའ་བོ་དང་ཆབ་སྲིད་བཙོན་ཟུར་ངག་དབང་རྒྱལ་མཚན་ལགས་ལྷ་སར་དགོངས་པ་རྫོགས་ཡོད་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་དེ་གཟིགས་རོགས་གནང་། བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་ཆེད་མི་ལོ་17རིང་རྒྱ་མིའི་བཙོན་ཁང་ནང་བཞུགས་པའི་རྒྱལ་གཅེས་དཔའ་བོ་ངག་དབང་རྒྱལ་མཚན་ལགས་ཟླ་བ་འདིའི་ཚེས་22ཉིན་ལྷ་ས་སྨན་རྩིས་ཁང་དུ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་དམ་པ་ཁོང་ཕྱི་ལོ་1987ལོའི་ཟླ་བ་9པའི་ཚེས་27ཉིན་ལྷ་སར་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ནང་ཞུགས་ཡོད་པ་སོགས་ཀྱིས་བོད་དོན་དང་འབྲེལ་བའི་ལས་གཞི་མང་དག་ཞིག་སྤེལ་ཡོད་པ་རེད། ཁོང་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལྷ་ས་གྲོང་ཁྱེར་སྲིད་གཞུང་གི་ཚོགས་ཁང་དུ་མི་མང་1500ཙམ་ཞུགས་པའི་བཅད་ཁྲ་ཡོངས་གྲགས་ཀྱི་ཚོགས་ཆེན་ཐོག་ཁོང་ནས་གསར་བརྗེ་ངོ་རྒོལ་གྱི་སྒྲིག་འཛུགས་ནང་ཞུགས་པ་དང་། དྲིལ་བསྒྲགས་ངན་སྐུལ་བྱས་པ། གསང་ཉུལ་དང་རྒྱལ་མཚམས་བརྒལ་བ་བཅས་ཀྱི་ཉེས་མིང་འོག་དུས་བཀག་བཙོན་འཇུག་ལོ་17དང་ཆབ་སྲིད་དབང་ཆ་ལོ་5བཙན་འཕྲོག་བྱ་རྒྱུའི་ཁྲིམས་ཐག་བཅད་ཡོད་པ་རེད་འདུག་ཉེ་ཆར་ཁོང་སྙུང་གཞི་བཞེས་ཐོག་སྨན་ཁང་དུ་བསྟེན་གཏུགས་བྱས་ཀྱང་དྲག་སྐྱེད་མ་བྱུང་བར་དགོངས་པ་རྫོགས་པའི་གནས་ཚུལ་ཐོན་འདུག་དམ་པ་ཁོང་ནི་བོད་མི་ཆབ་སྲིད་བཙོན་ཟུར་དུ་མས་གུས་བརྩི་དང་གདེང་འཇོག་ཞུ་ཡུལ་ཞིག་ཡིན་པ་རེད་འདུག་ཡང་ཨ་མི་རི་ཀའི་སི་པོ་རྩེད་འགྲན་པ་གྲགས་ཅན་དང་རང་དབང་ལས་འགུལ་བ་སྐུ་ཞབས་ཨེ་ནིས་ཀན་ཏྲ་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དྲ་ལམ་བརྒྱུད་མཇལ་འཕྲད་ཞུས་ཡོད་པ་སོགས་ཀྱི་སྐོར་གཟིགས་རོགས་གནང་། ཨ་མི་རི་ཀའི་སི་པོ་རྩེད་འགྲན་པ་གྲགས་ཅན་དང་རང་དབང་ལས་འགུལ་བ་སྐུ་ཞབས་ཨེ་ནིས་ཀན་ཏྲ་ཧྥི་རི་ཌམ་ནས་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དྲ་ལམ་བརྒྱུད་མཇལ་འཕྲད་ཞུས་འདུག་སྐུ་ཞབས་ཨེ་ནིས་ཀན་ཏྲ་མཆོག་ནི་དུས་རྒྱུན་དུ་ནས་༸གོང་ས་མཆོག་ལ་གུས་བརྩི་བྱེད་མཁན་ཞིག་ཡིན་པ་དང་། ཁོང་གིས་སྤྱི་ཚོགས་དྲ་རྒྱའི་སྟེང་༸གོང་ས་མཆོག་ནས་གུས་པར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞེས་བཀོད་གནང་འདུག་དེ་དང་ཕྱོགས་མཚུངས་ཕྱི་ལོ་2022ལོའི་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་གཟེངས་རྟགས་དེ་ཡང་ཁོང་ལ་འབུལ་རྒྱུའི་གསལ་བསྒྲགས་སྤེལ་གནང་འདུག་འཛམ་གླིང་རྒྱལ་སྤྱིར་རྟོག་ཞིབ་གནང་མཁན་གྱི་ཚན་པ་United Nations Watchགི་གཙོ་འཛིན་མཆོག་ནས་སྐུ་ཞབས་ཨེ་ནིས་ཀན་ཏར་ནས་རང་གི་མདུན་ལམ་ལ་མ་གཟིགས་པར་རྒྱ་ནག་ནས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་གི་ཡོད་པར་སྐྱོན་བརྗོད་གནང་བ་དེ་དཔའ་བོ་རེད་ཅེས་གསུངས་འདུག་སྐུ་ཞབས་ཨེ་ནིས་ཀན་ཏར་མཆོག་ནས་ཀྱང་ཐུགས་རྗེ་ཆེ་ཞུས་ཡོད་པ་དང་། འཛམ་གླིང་གི་རྩེད་འགྲན་པ་གཞན་ཚོས་ཀྱང་རྒྱ་ནག་གི་བྱ་སྤྱོད་ལ་ངོ་རྒོལ་དང་སྐྱོན་བརྗོད་གནང་དགོས་ལུགས་གསུངས་འདུག་ཡང་གཤམ་དུ་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་བསྟི་གནས་ཁང་ནས་གསུངས་པར། བོད་ཁམས་བྲག་འགོ་ཁུལ་དུ་དེ་སྔ་སྟོན་པའི་སྐུ་བརྙན་གཉིས་གཏོར་བ་ནས་བཟུང་བོད་མི་ཚོར་སྔར་དང་མི་འདྲ་བའི་དམ་དྲག་ཇེ་ཆེར་གཏོང་བཞིན་ཡོད་པ་དང་། ཟླ་བ་སྔ་མའི་ནང་བོད་མི་10འཛིན་བཟུང་བྱས་ཡོད་པ་ཤེས་རྟོགས་བྱུང་ཡོད་པ་དང་། ཐང་ནག་མ་ཞེས་པའི་ཉེ་ཁུལ་གྱི་ས་ཁུལ་ཞིག་ཏུ་བཀག་ཉར་ཁང་ཞིག་ཡོད་པ་དེར་བཅུག་སྟེ་དམར་པོའི་ཆབ་སྲིད་ཀྱི་སློབ་གསོ་དང་། དེ་བཞིན་རྒྱ་ནག་གི་ཁྲིམས་ལུགས་དང་མི་མཐུན་པའི་མནར་གཅོད་བཏང་ཡོད་སྐོར་བཀོད་འདུག་མང་པོས་ཆབ་སྲིད་སློབ་གསོ་ཁང་དེ་ནི་སྤྱི་ལོ་2008ལོར་བོད་ནང་ངོ་རྒོལ་སྐད་འབོད་ཀྱི་དོན་རྐྱེན་བྱུང་བ་ནས་བཟུང་བཙུགས་ཡོད་པ་ཚོད་དཔག་གནང་གི་ཡོད་པ་རེད་འདུག་ཡང་ཁ་སང་རྒྱ་གར་ལྷོ་ཕྱོགས་མོན་སྐོར་དུ་བོད་ཀྱི་ས་གནས་གཞོན་ནུ་དབུ་བརྙེས་ནས་མི་ལོ་50འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་འདུག་མཛད་སྒོའི་སྐབས་ཁུལ་དེར་ཡོད་པའི་མི་མང་ཁག་ཅིག་གིས་གཙོས་པའི་སྐུ་མགྲོན་རྣམ་པར་རྒྱ་གར་བ་བོད་དོན་མཐུན་ཚོགས་ཀྱི་འཐུས་མི་ཤྲི་ཨམ་རུད་ཇོ་ཤི། དེ་བཞིན་དབུས་གཞོན་ནུའི་ཚོགས་གཙོ་མགོན་པོ་དོན་གྲུབ་ལགས། བོད་མིའི་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ཁུལ་དེའི་གཞིས་འགོ་ལྷག་པ་ཚེ་རིང་ལགས་ལ་སོགས་པས་མཉམ་ཞུགས་གནང་སྟེ་མཛད་སྒོ་གཟབ་རྒྱས་ཤིག་ཚོགས་གནང་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།